ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། ད་ང་ཚོ་བརྙན་ཐུང་ཅེ་ནལ་འདི་གི་ཐོག་ལ་མ་བླུགས་ནས་རྒྱུན་རིང་པོ་དཔེ་ཕྱིན་སོང་ར། ཕལ་ཆེར་ངའི་བརྙན་ཐུང་མཐའ་མ་དེ་ལོ་གསར་སྔོན་ལ་ཆགས་སོང་བསམ་སོང་ར། ད་ཟེར་དུས་ཙམ་པ་ལ་དེ་འདྲའི་རྒྱུན་རིང་པོ་བར་སྐབས་དེ་ལ་ངེད་ཀྱིས་ག་རེ་འདྲ་བོ་ཅིག་བྱས་བསྡད་ཡོད་པ་ལས་ཅིག་ད་བརྙན་ཐུང་བླུགས་མ་ཐུབ་ཡས་ཀྱི་རྒྱུ་མཚན་ག་པར་ཐུག་ཡོད་མེད་ལས་ཤོར་བ་དེ་ཅིག་ཏིས་ཅིག་ཞུ་བཞག་ན་བསམ་སོང་། ད་ངེད་ཀྱིས་ད་ལྟ་འདི་ལ་ཨེགས་ཀིའུ་སི་ཞུ་ར། ཨིན་ཇི་ནང་ནས་དེ་འདྲའི་ཁ་ཡ་རེ་འདྲ་བོ་ཅིག་ད་གལ་ཀུ་ཅིག་མེད། ཡིན་ན་ཡང་ང་རང་གི་ལས་ཀ་གལ་ཆེན་པོ་འདྲ་བོ་ཅིག་བྱས་དེ་ཡིན། བྱས་ཙང་ངེད་ཀྱིས་འདི་སྐོར་ལ་ཏིས་ཅིག་ཞུ་ན་བསམ་སོང་། ཨ་ནི་འདི་གི་རྗེས་མ་ང་ཚོ་གི་གཟའ་ཟླ་བ་ད་རིང་ཡིན་པ་བྱས། ད་གཟའ་ཕུར་བུ་སྤེན་པ་ལ་བརྙན་ཐུང་ནམ་རྒྱུན་འདྲ་བོ་མུ་མཐུད་ནས་སླེབས་ཀྱི་རེད་ལབ་ནས་ཞུ་ཡ་ཡིན་ད་ར། ད་ད་རིང་གི་བརྙན་ཐུང་འདི་ནང་ལ་ངེད་ཀྱིས་གོང་དུ་ཞུས་པ་ནང་བཞིན་འདི་ཟླ་བ་གཅིག་དང་ཕྱེད་ཀ་གཉིས་ཀྱི་དཀྱིལ་མ་དེ་ལ་ལས་ཀ་གལ་ཆེན་པོ་འདྲ་བོ་དཔེ་མང་པོ་ཅིག་བྱས་ར་ཟེར་བ་ངེད་ཀྱིས་འདི་གས་ཞུ་གི་ཡིན། གལ་སྲིད་ལྷན་རྒྱས་ཚོ་གིས་ང་ཚོའི་ཅེ་ནལ་ཐོག་ལ་ཐེངས་མ་དང་པོ་ཕལ་ཆེར་འདྲ་བོ་ཆགས་ཀྱི་ཡོད་པ་ཡིན་ན་ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་དྲ་ཐོག་ནས་ཨིན་ཇི་ལབ་ཀྱི་དགེ་རྒན་འདྲ་བོ་ཅིག་ཆགས་བསྡད་ཡོད། ཨ་ནི་ང་རང་ཟུར་ལ་དགོན་པ་ལ་ཡང་ལས་ཀ་འདྲ་བོ་ཞིག་བྱེད་བཞིན་པ་ཡིན། ད་གལ་སྲིད་ལྷན་རྒྱས་ཚོ་དྲ་ཐོག་ནས་བོད་སྐད་ཐོག་ནས་ཨིན་ཇི་ཡར་རྒྱས་བཏང་ཡ་དང་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ངའི་ཅེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། ད་འགོ་འཛུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ད་ངེད་ཀྱི་Play and Learn Tibetan English Educational Puzzle། བོད་ཨིན་ཐ་སྙད་འཚོལ་སྒྲིག་གི་ཤོག་བྱང་ལབ་ནས་ངེད་ཀྱིས་དེ་འདྲ་རྩེད་མོ་རྩེ་ཡ་འདྲ་བོ། ཕྲུ་གུ་ཆུང་ཆུང་ལ་ཡི་གེ་བསླབ་སྟངས་ཐབས་ཤེས་རྩེད་མོ་གི་ཐོག་ནས་དེ་འདྲ་ཅིག་བཟོས་ཡོད་རེད་བ། འདི་དཔེ་ཡག་པོ་འདྲ་བོ་ཅིག་བྱུང་བསྡད་ཡོད། ད་ལྟའི་ཆ་ལ་ང་ལ་ད་དེ་མཐའ་མ་ང་ལ་གལ་ཆེ་བ་གི་སེཊ་ཡོད་རེད་བ། ཆ་150་མ་ཞིག་ལྷག་མི་འདུག་ཟེར་དུས་ཙམ་པ་ལ་འདི་ད་ལམ་སང་འདྲ་བོ་ཅིག་འགྲོ་གི་རེད་འདྲ་བོ་ཆགས་ཀྱི་འདུག་ར། ལྷན་རྒྱས་སོ་སོ་གལ་སྲིད་འོ་དེ་ད་ལྟ་བར་དུ་ཉོས་མེད་པ་རེད་ཅེ་ན་ང་ལ་ཐད་ཀར་མངགས་བཞག་ན་ཡང་འགྲིག་གི་རེད་ལབ་ནས་ཞུ་ཡ་ཡིན་ད་ར་བ། ད་འདི་གི་ཞོར་དེ་ལ་ངེད་ཀྱིས་ད་ངས་ནི་ག་རེ་བྱེད་འགོ་བཙུགས་ཡིན་ཞུས་པ་ཡིན་ན། ང་རང་གི་བསམ་བློ་ག་འདྲ་ཅིག་ཡོད་ཞུས་པ་ཡིན་ན། ཕྲུ་གུ་ཆུང་ཆུང་ཚོ་ལ་ང་ཚོ་གིས་ད་སྒྲུང་དེབ་དགོས་ཡོད་བསམ་ན། སྒྲུང་དེབ་དེང་སང་བཟོ་མཁན་མང་པོ་ཡོད་རེད། གང་མང་མང་ཅིག་ཚང་མ་གིས་བཟོ་ཡ་ཐབས་ཤེས་བྱེད་ཀྱི་འདུག་ཨ་ར། དེ་དཔེ་ཡག་པོ་རེད་བསམ་གྱི་འདུག་ད་ར། ད་ང་རང་ཡིན་པ་ཡིན་ན་ང་སྒྲུང་དེབ་རང་ལ་ངེད་ཀྱི་ལམ་ཀ་འགྲོ་ས་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་མི་འདུག་ད་ལྟའི་ཆ་ལ་ལས་ཡིན་ད་ར། མ་འོངས་པ་ག་འདྲ་ཆགས་ཀྱི་ཡོད་མེད་མགོ་ཚོས་ཀྱི་མ་རེད་ར། ངའི་བསམ་པ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ཕྲུ་གུ་ཚོ་ལ་ང་ཚོ་གི་ལི་ཊི་རེ་སི་སི་ཀིལ་ཁོ་ར་རང་ཡར་རྒྱས་བཏང་ཡ་གི་སྒྲུང་དེབ་བཞག་ནས་ག་རེ་ཡོད་རེད་ལབ་ཡོད་རེད་བ། ཨ་ནི་གལ་ཆེན་པོ་ཅིག་ག་རེ་ཆགས་བསྡད་འདུག་ཞུས་པ་ཡིན་ན་སྦྱོང་ཚན་དེབ། ད་ཨིན་ཇི་ནང་ལ་ཡིན་པ་ཡིན་ན་པབ་ལི་ཀེ་ཤན་ཚོང་ལས་ཀ་བྱེད་མཁན་ཀམ་པ་ནི་འདྲ་མི་འདྲ་གི་ཆེ་ཆུང་ཚང་མ་གི་ཨིན་ཇི་ཝོརཀ་བུག་སྦྱོང་ཚན་གྱི་དེབ་དཔེ་མང་པོ་ཅིག་བཟོ་གི་རེད་བ། ང་ཚོ་བོད་ཡིག་ནང་ལ་སྦྱོང་ཚན་དེབ་ག་ཚོད་ཡོད་རེད། དེ་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་ཨ་ར། ད་ངེད་ཀྱི་སྦྱོང་ཚན་དེབ་ད་ད་ལྟ་འདི་ཟླ་བ་འདི་རང་ནང་ལོགས་ལ་ངས་ལྷན་རྒྱས་ཚོ་ལ་ཨིན་ཇི་གི་སྦྱོང་ཚན་དེབ་ཅིག་དང་བོད་ཡིག་གི་སྦྱོང་ཚན་དེབ་སྔོན་འགྲོའི་གི་གནས་ཚད་དེ་ལ་ཅིག་སྟོན་གྱི་ཡོད་ལབ་ནས་ཞུ་ཡ་ཡིན་ད་ར། ད་འདི་གི་ཆེད་དུ་ལ་ང་རང་ད་ཉིན་ཁོ་ར་སྦྱོང་ཚན་དེབ་བཟོ་ཡ་གི་ལས་ཀ་བྱས་འགོ་བཙུགས། ཨ་ནི་ད་ལོ་ཚར་ང་དེ་ནས་ལས་ཀ་བྱེད་ས་ནས་བདུན་ཕྲག་གཅིག་གུང་སེང་འདྲ་བོ་ཅིག་ཞུས། མར་ལྡི་ལི་ལ་འདིའི་ཆེད་དུ་ལས་ཀ་འདྲ་བོ་ཞིག་བྱེད་ག་ཕྱིན། ཉམས་མྱོང་དཔེ་མང་པོ་བསགས་སོང་ར། ད་ལྟ་དེ་ལ་དམིགས་བསལ་གྱི་ནམ་རྒྱུན་ནས་ལས་ཀ་ཚང་མ་ང་རང་གཅིག་པོ་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད། ཡིན་ནའི་ང་ལ་ལམ་སྟོན་བྱེད་མཁན་འདྲ་བོ་ཡོད་པ་འདྲ་བོ་ཆགས་བསྡད་ཡོད། ཡིན་ནའི་ད་ད་ལྟ་དེ་ལ་ཚང་མ་ང་རང་རང་འགན་འཁྱེར་ནས་ང་རང་རང་བྱེད་ཀྱི་ཡིན་ལབ་བྱས་ར། དེ་འདྲ་འདྲ་བོ་ཞིག་ཆགས་སོང་། ཨ་ནི་འདི་གི་བརྒྱུད་དེ་ལ་ཉམས་མྱོང་དཔེ་མང་པོ་ཅིག་བསགས་སོང་། ངེད་ཀྱི་སར་དར་བ་ཛར་ལབ་དེ་ལ། ཅིག་ལྷན་རྒྱས་ཚོ་ལ་དེབ་ཕར་བཏང་དུས་པེག་བྱས་ཀྱི་ཅ་ལག་ཉོ་ག་འགྲོ་རྒྱུ། ཅན་དི་ནི་ཅོག་ལ་སྐོར་ར་འགྲོ་ཅིག་བརྒྱབ། ད་ཅིག་གཅིག་པོ་གཅིག་པོ་བྱེད་དུས་ཞེད་སྣང་ཅིག་སྐྱེ་མཁན་འདྲ་བོ་བྱས་ནས་ཡང་ཉམས་མྱོང་དེ་ད་ཡག་པོ་བྱུང་སོང་འདྲ་བོ་ཆགས་ཀྱི་འདུག་ད་ར་བ། ད་ངས་ཟེར་དུས་ཙམ་པ་ལ་ད་ད་ལྟ་ངེད་ཀྱི་ཟླ་བ་འདི་རང་ནང་ལ་ང་རང་རེ་བ་ཆེན་པོ་ཡོད་ར་བ། ངེད་ཀྱི་ང་རང་གི་ད་ནམ་རྒྱུན་ཡིན་པ་ཡིན་ན་ངེད་ཀྱི་དེབ་ག་རེ་བཏོན་པ་དེབ་ཡིན་ནའི་རེད། རྩེད་ཆས་ཡིན་པ་ག་རེ་བཏོན་པ་རེད་ཅེ་ནའི་Learn English with སྐྱིད་འཛོམས་ལབ་ང་རང་གི་ཡུ་ཊུབ་ཁ་བྱང་འདི་རང་བརྒྱུད་ནས་ངས་མར་སྟོན་གྱི་ཡོད་ར་བ། ཡིན་ནའི་ད་ངའི་བསམ་པ་ལ་ངེད་ཀྱི་མིང་འདི་Learn English with སྐྱིད་འཛོམས་བྱས། དེབ་དེ་ཡང་ག་རེ་ཞུ་དགོས་རེད། བོད་ཡིག་ཡར་རྒྱས་བཏང་ཡ་གི་དེབ་འདྲ་བོ་ཞིག་ཡིན་པ་ནི་ཏག་ཏག་བསྡད་ཀྱི་མི་འདུག་བསམ་ནས་ང་རང་གི་ད་མ་འོངས་པ་ཅིག་ཚོང་གི་བྷི་རེན་ཌི་འདྲ་བོ་ཅིག་ཆགས་ཡ་གི་རེ་བ་འདྲ་བོ་ཅིག་ཡོད་པའི་སྒང་ནས་ངེད་ཀྱིས་ད་ལྟ་མིང་ཡང་གསར་པ་ཅིག་བཟོས་ཡིན་ལབ་ནས་ཞུ་ཡ་ཡིན་ད་ར། འདི་བ་ནི་ད་ལྟ་དེབ་གཉིས་དང་འཁྱུག་བྱང་ང་ཚོ་ཕ་ལེ་ཤི་ཀར་ཌི་ལབ་ར་བ། དེ་འདྲའི་ཅིག་དང་ཡང་ཅ་ལག་གཞན་པ་ཅིག་ཡོད་རོ་ཞུ་ཡ་ཡིན་ད་ར། ད་འདི་ངེད་ཀྱིས་ད་ལྟ་འདི་ནང་ལོགས་ལ་ལས་ཀ་བྱས་ནས་ང་རང་འདི་ལ་དུས་ཚོད་ག་འདྲ་འགོར་སོང་ལབ་ཡོད་ར། ཚང་མ་མི་གཅིག་གིས་བྱེད་ཀྱི་ཡོད་ཙང་ཅིག་དེབ་བཟོ་ཡ། ཨ་ནི་ཡང་མི་གཞན་པ་ལ་འབྲེལ་བ་བྱས་ནས་ངས་འདི་ནང་ལོགས་ལ་འགྲིག་འདུག་མི་འདུག་ལྟ་ཡ། ཚང་མ་མི་གཅིག་གིས་བྱེད་ཀྱི་ཡོད་ཙང་དུས་ཚོད་ཀྱི་ཆ་ནས་ཏིས་ཅིག་འཁྲུག་འགྲོ་རྒྱུ་འདྲ་བོ་ཞིག་ཆགས་འགྲོ་འདུག་ར། གང་ཡིན་ཞུས་པ་ཡིན་ན་ངེད་ཀྱི་ལས་ཀ་ཆེ་བ་གཅིག་ཡང་ངེད་ཀྱི་དགོན་པ་ལ་ཡི་གེ་བསླབ་པའི་འདྲ་བོ་ཞིག་ཆགས་བསྡད་ཡོད་ར། ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་ལབ་ནས་ཞུ་ཡ་ཡིན་ད་ར། ཡིན་ན་ཡང་ད་ད་ལྟ་ངེད་ཀྱི་ལྷན་རྒྱས་ཚོ་ལ་ཅིག་ཅ་ལག་ངེད་ཀྱིས་སྟོན་ཡ་ཅིག་ཡོད་ར། སྦྱོང་ཚན་དེབ་གཉིས་དང་འཁྱུག་བྱང་འདི་གའི་ཚང་མ་ལྷན་རྒྱས་ཚོ་གིས་ཅིག་དངོས་གནས་ཁོ་རང་གི་དགའ་ཡ་ཅིག་དང་ཕན་ཐོགས་ཡ་འདྲ་བོ་ཅིག་ངས་བཟོས་ཡོད་ལབ། འདི་གམ་གྱི་གདེང་ཚོད་དེ་ང་རང་ལ་འདུག་ར། གང་ཡིན་ཞུས་པ་ཡིན་ན་སྦྱོང་ཚན་དེབ་བོད་ཡིག་ནང་ལོགས་ལ་ཤེས་རིག་གི་ཀློག་དེབ་ཡོད་རེད། ཨ་ནི་གཞན་པ་ཚོགས་པ་མི་སྒེར་སོ་སོ་གི་ཅིག་ སྦྱོང་ཚན་སྦྱོང་ཚན་དེབ་རང་ལ་ནི་ག་ཚོད་བྱེད་ཀྱི་ཡོད་པ་ཅིག་ང་རང་གི་དོ་སྣང་བྱུང་ས་ལ་ཞེ་དྲག་མེད་སྐྱོ་འདྲ་བོ་ཞིག་ཆགས་སོང་ར། བྱས་ཙང་ངེད་ཀྱིས་འདི་དགོས་ཡ་གལ་ཆེན་པོ་མཐོང་ཙང་ང་རང་གིས་དེ་འདྲའི་འདྲ་བོ་ཅིག་ཡིན་ལབ་ནས་ཞུ་ཡ་ཡིན་ད་ར། ད་འདི་མཉམ་དུ་ལ་ང་ལ་དྲ་ཐོག་གི་སློབ་ཚན་འཛིན་གྲྭ་ཁྲིད་ཡ་ག་དུས་ནས་རེད་ལབ་འགོ་བཙུགས་སྐད་ཆ་དྲི་མཁན་མང་པོ་དཔེ་བྱུང་སོང་ར། ངས་ཁོ་རང་ཚོ་ལ་ད་ལྟ་བར་དུ་ད་ལྟ་མེད། ད་ལྟ་ཁྲིད་དེ་མེད་ལབ་ནས་ལབ་བསྡད་པ་འདྲ་བོ་ཅིག་ཡིན་ནའི་ད་འདི་ཡང་ང་ཕྱི་ཟླ་4་པ་ནང་ལ་འགོ་བཙུགས་ཡ་གི་འཆར་གཞི་ཡོད་ལབ་ནས་ཞུ་ཡ་རེད། ད་ད་ལྟ་དེ་ལ་ངས་དྲ་ཐོག་སློབ་ཚན་འགོ་བཙུགས་དུས་ཙམ་པ་ལ་ནམ་རྒྱུན་ནས་ཏོག་ཙམ་ཡར་རྒྱས་ཚ་བ་འདྲ་བོ་བཏང་ཡ་འདྲ་བོ་ཞིག་དང་དུས་ཚོད་རྒྱུན་རིང་ང་བཏང་ཡ་འདྲ་བོ་ང་རང་གི་འཆར་གཞི་དེ་འདྲའི་འདྲ་བོ་ཞིག་བསྒྲིགས་བསྡད་ཡོད་ད་ར། གང་ཡིན་ཞུས་པ་ནམ་རྒྱུན་ངེད་ཀྱིས་ཟླ་བ་གཅིག་བསླབ་བསླབ་པ་ད་ཚར་བ་འདྲ་བོ་ཆགས་རྒྱུ་འདྲ་བོ་ཅིག་ཡོད་ར། ད་འདི་ང་རང་གི་ཅིག་ལྷན་རྒྱས་ཚོ་ལ་བསླབ་རྒྱུ་དེ་ང་རང་གིས་ཅིག་ཞེ་དྲག་ཅིག་ད་འདི་གམ་ད་འགྲིག་སོང་ལབ་ཅིག་ཡོད་ར། དེ་ལས་ལྷག་པ་ཅིག་བྱེད་དགོས་འདུག་ལབ་སོ་སོ་ལ་སེམས་ཚོར་དེ་འདྲའི་འདྲ་བོ་ཅིག་སླེབས་སོང་ར། བྱས་ཙང་ང་ཡར་རྒྱས་ཡག་ག་བཏང་ཡ་འདྲ་བོ་ཞིག་བྱས་ཙང་འདི་གི་ཆེད་དུ་ལ་ངེད་ཀྱི་ཝེབ་སའིཊ་ཅིག་ཡང་Learn English with སྐྱིད་འཛོམས་ལབ་ནས་ཝེབ་སའིཊ་ཅིག་བཟོ་ཚར་ཡིན། འདི་སྒང་ལ་ག་འདྲའི་འདྲ་བོ་ཅིག་ཡིན་པ་ངེད་ཅག་ལྷན་རྒྱས་ཚོ་ལ་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་ཡིན་ལབ་ནས་ཞུ་ཡ་ཡིན་ད་ར། ཨ་ནི་ཝེབ་སའིཊ་གཞན་པ་ཅིག་ང་རང་གི་ད་ད་ལྟ་བྷྲེནཌ་གསར་བ་གི་མིང་གི་འོག་ལ་ཡང་ཝེབ་སའིཊ་ཅིག་བཟོ་ཡ་ཐབས་ཤེས་འདྲ་བོ་ཞིག་བྱེད་དེ་ཡོད། ད་ངེད་ཀྱིས་ད་ལྟ་དེ་ལ་དེ་འདྲ་མང་པོ་ཅིག་ཆགས་དུས་ཙམ་པ་ལ་མི་གཅིག་གི་སྒང་ལ་འགྲོ་སོང་ཡང་ཆེན་པོ་འདྲ་བོ་ཞིག་ཆགས་སོང་ར། ཡིན་ནའི་ངེད་ཀྱིས་ཕུགས་རྒྱང་རིང་པོ་བསམ་བློ་བཏང་དུས་དེ་གའི་ཚང་མ་འགྲིག་སྟེ་ཡོད་པ་འདྲ་བོ་ཅིག་ང་རང་གིས་ཅིག་ང་རང་ལ་ཡང་ཕན་གཞན་པ་ལ་ཡང་ངེད་ཀྱིས་ཕན་ལས་ཀ་འདྲ་བོ་ཅིག་སྒང་ལ་བསམ་བློ་བཏང་དུས་ཙམ་པ་ལ་བཏང་བྱས་ནས་གལ་མི་འདུག་བསམ་ཡས་བྱས་ར། དེ་འདྲའི་འདྲ་བོ་ཅིག་ཆགས་སོང་ལབ་ནས་ཞུ་ཡ་ཡིན་ད་ར། དྲ་ཐོག་སློབ་ཚན་གྱི་ག་ཅིག་ཚོགས་ཡིན་ལབ་ངས་གསལ་བསྒྲགས་དེ་འདི་ངས་ལ་སི་ཊོ་རིས་ནང་ལ་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་སི་ཊོ་རིས་ནང་ད་ཚན་ཡིན་ར། ད་ག་དུས་ཡིན་པ་དང་འགྲེལ་བཤད་ཞིབ་ཕྲ་ཅིག་ངས་རྗེས་ལ་རྒྱབ་ཆོག་ལབ་ནས་ཞུ་ཡ་ཡིན་ད་ར། ད་འདུག་སེ་འདྲ་བོ་ཅིག་ཆགས་བསྡད་ཡོད། ད་འདི་མཉམ་དུ་ལ་ངས་ལྷན་རྒྱས་ཚོ་ལ་དེ་རིང་ཡང་ག་རེ་སྐོར་ལ་ཞུ་ངེས་འགྲོ་ཞུས་པ་ཡིན་ན། ང་ལ་ད་ལྟ་GTSU་ལབ་ནས་མཐོ་སློབ་སློབ་ཕྲུག་ཚོ་གི་ཚོགས་པ་ཅིག་འདུག་ཁོ་རང་ཚོ་གིས་ད་ལྟ་ཨེན་བི་ཤན་མཉམ་དུ་ལ་ཟུང་འབྲེལ་བྱས་ནས་Career Guide Book་ལབ་ནས་འཛིན་གྲྭ་12་ཐོན་ཚར་བ་རེད་བྱས་ན། ཨ་ནི་ང་ཚོ་གི་སློབ་ཚན་ག་རེ་ག་རེ་ལེན་ཆོག་གི་རེད། སོ་སོ་གི་དབྱིངས་ལ་དཔག་པའི་ག་འདྲ་ཡོད་རེད། རྩལ་ལ་དཔག་པའི་ག་འདྲ་ཡོད་རེད་ལབ་ནས་ཁོ་རང་ཚོ་གི་འདི་ནང་ལོགས་ལ་འགྲེལ་བཤད་ཞིབ་ཕྲ་ཡིན་པའི་གི་དེབ་སྙིང་རྗེ་མོ་ཅིག་བཟོ་གནང་འདུག་དེབ་དེ་ཆེན་པོ་ཡང་གང་མ་རེད་འདུག A5་ཡིན་པ་འདྲ་བོ་ཞིག་འདུག་ཕལ་ཆེར་ངས་ལྟ་བ་རེ་ཅིག་ཡིན་ན་རེད་ད་ར་བ། ད་འདི་ལྷན་རྒྱས་ཚོ་ད་ལྟ་འཛིན་གྲྭ་12་ཐོན་པ་དང་ད་འཛིན་གྲྭ་12་ཡིན་པའི་སྐབས་སུ་ལ་མཐོ་སློབ་ག་རེ་ནང་ལོགས་ག་འདྲ་ཡོད་རེད་ལབ་ཅིག་ཧ་གོ་འདོད་ཡོད་པ་ཡིན་ན་ཁོ་རང་ཚོ་ཚོགས་པའི་དེ་འདྲ་ཅིག་བཟོ་ཤག་ཁྱེད་རང་ཚོ་གིས་ཨ་ནི་GTSU ཨེན་བི་ཤན་སུ་ལ་འབྲེལ་བ་བྱས་པ་རེ་ཅིག་ནས་ཡང་འདི་དེབ་དེ་རག་འགྲོ་གི་རེད་ལབ་ནས་ཞུ་ཡ་ཡིན་ད་ར། ཨ་ནི་མཉམ་དུ་ལ་དེ་འདྲའི་བྷྲོ་ཤར་ཅིག་བཏང་འདུག་ར། ཨ་ནི་ད་དགོངས་མ་ཚོམ་ཅིག་འཛག་སོང་། འདི་ནང་ལོགས་ལ་ཡི་གེ་ཅིག་བྲིས་འདུག་ངེད་ཅག་ལན་ཡིན་ད་ར། ལགས་སོ། ད་འདི་ནང་ལྟ་བ་ར་ཞིག་ན་Career Landscape་ལབ་འདུག་ར། འདུག་སེ་བྱས། དེ་འདྲའི་བྱས་ནས་དེབ་དེ་ཁོ་རང་ཚོ་གི་འདི་ནང་ལོགས་ལ་འགྲེལ་བཤད་བོད་ཡིག་ནང་ལོགས་ལ་ཡང་བྲིས་འདུག་ཨ་ནི་མང་ཆེ་བ་ཨིན་ཇི་ནང་ལ་རེད་འདུག་ར། ཨ་ནི་བྱས་ཙང་འདི་ང་ཚོའི་གི་ཅིག་ལྟ་བ་ར་ཞིག་ན་ཡང་ཀོར་སི་ག་རེ་ག་རེ་ག་བ་ལ་བྱས་ཡོད་རེད་ལབ་མཁན་དེ་ཕན་ཐོགས་ཆེན་པོ་ཡོད་ས་རེད་བསམ་བསམ་འདྲ་བོ་ཞིག་ཆགས་སོང་ར། ནམ་རྒྱུན་ང་ཚོ་གི་ཅིག་མདུན་ལམ་ཀ་རི་ཡར་ཀའུན་སི་ལིང་གི་འོག་ནས་དེབ་དེ་འདྲ་ཅིག་ཡོད་ཡོད་རེད། ཡིན་ནའི་ཁོ་རང་ཚོ་གི་དེ་ཐབས་ཤེས་དེ་ཡང་ངས་དཔེ་ཡག་པོ་འདྲ་བོ་ཞིག་མཐོང་སོང་ད་ར། ང་ཚོ་ལ་ག་ཚོད་མང་བ་ཡོད་ན་ཉུང་དྲགས་འདྲ་བོ་ཞིག་གང་ཡོད་མ་རེད། འདི་ངས་གོང་དུ་ཞུས་པ་ནང་བཞིན་ཕྲུ་གུ་ཆུང་ཆུང་གི་སྒྲུང་དེབ་ཡིན་པ་ཡིན་ནའི་རེད། དེབ་ག་འདྲ་ཅིག་ཡིན་པ་ཡིན་ནའི་ང་ཚོའི་སྤྱི་ཚོགས་ནང་ལ་ཉུང་དྲགས་ཡོད་རེད་ལབ། དགོངས་མ་ཚོམ། མང་དྲགས་ཡོད་རེད་ལབ་ཡ་འདྲ་བོ་ཞིག་ད་ངེད་ཀྱིས་ཆགས་ཀྱི་མ་རེད་བསམ་གྱི་འདུག་ར། ག་ཚོད་མང་བ་ཡོད་ན་ཡང་ཡག་ག་ཡོད་ར། གདམ་ཡ་དང་ཨོབ་ཤན་ཡོད་པ་ཡིན་ན་འདི་དཔའ་བའི་གི་བཟོ་མཁན་ཚོ་ཡང་འདི་ལས་ལྷག་ག་ཅིག་བཟོ་གི་ཡིན། ཡག་ག་ཅིག་བཟོ་གི་ཡིན། རིག་པ་བཏང་ཡ་ལ་ཡང་ཕན་ཐོགས་འདུག་ར། བྱས་ཙང་ལྷན་རྒྱས་ཚོ་སོ་སོ་གི་ངོ་ཤེས་པ་འཛིན་གྲྭ་12་ཐོན་མཁན་ཡང་ན་སོ་སོ་འཛིན་གྲྭ་12་ཐོན་བཞིན་པ་སྤུན་ཀྱག་སུ་ཡིན་པ་ཡིན་ན་ཡང་འདི་དེབ་འདི་ཁོ་རང་ཚོར་ཅིག་གཟིགས་རོགས་གནང་ལབ་ནས་ཞུ་རོགས་གནང་ལབ་ནས་ཞུ་ཡ་ཡིན་ད་ར། ལགས་སོ། ལྷན་རྒྱས་ཚོ་དེ་འདྲ་འདྲ་བོ་ཅིག་ཨ་ནི་དེ་རིང་གི་ངོ་སྤྲོད་བརྙན་ཐུང་འདྲ་བོ་ཅིག་ཆགས་འགྲོ་སོང་ད་ར། ད་ངེད་ཀྱིས་རྒྱུན་རིང་པོ་ཅིག་རྗེས་ལ་བརྙན་ཐུང་བཟོས་ར། ཡིན་ན་ཡང་ལྷན་རྒྱས་ཚོ་གིས་ད་བར་དུ་ད་བརྙན་ཐུང་ལས་མི་འདུག་མཚམས་བཞག་ཡིན་ས་རེད་འགྲོ་བསམ་པ་ར་བྱས་ན་དེ་འདྲ་ཁྱོན་ནས་མ་རེད། བརྙན་ཐུང་འགོ་ནས་ཡང་བསྐྱར་མུ་མཐུད་ནས་སླེབས་ཀྱི་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་རིང་གི་བརྙན་ཐུང་འདི་བར་དུ་གསན་གཟིགས་གནང་ཡོད་པ་ཡིན་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། ཡང་བསྐྱར་འགོ་ནས་ཅིག་མ་ཕེབས་མཁན་ལ་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་ཡིན་གཅིག་སབ་སི་ཀ་རའིབ་གནང་ནས་ཕེབས་རོགས་གནང་། རེས་གཟའ་ཕུར་བུ་ལ་ལྷན་རྒྱས་ཚོ་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།